ལྷོ་ཁ་གཉའ་ནང་གི་ཡུལ་ཁམས་ཡོངས་སུ་མཚན་གང་པོར་སྦྲང་ཆར་སིམ་སིམ་དུ་བབས། སྐབས་དེར་ལྷོ་ཉེ་བ་སྣང་གྲགས་ཀྱི་ཆུང་མ་ནུབ་ས་ལ་མངལ་སྦྲུམ་སྟེ་ཟླ་ངོ་དགུ་དང་ཞག་མ་10་ལ་སོན་འདུག་མདང་དགོང་གི་ཆར་ཟིམ་དང་དེ་རིང་གི་འཇའ་ཚོན་ལ་རྐྱེན་བྱས་པས། ཡུམ་གྱི་སྐུ་ལུས་ལ་གནོད་ཅི་ཡང་མེད་པར་ཁྱེའུ་ངོ་མཚར་ཅན་ཞིག་སྐུ་བལྟམས་པར་གྱུར་ཏོ། དེ་ཡང་ཁྱེའུ་དེ་ངོ་མཚར་བའི་ཚུལ་དང་ལྡན་པ་ཞིག་ཡོད་པས། ལྷོ་ཉེ་བ་སྣང་གྲགས་དང་བཙུན་མོ་འཁོར་ལ་སོགས་པ་དེ་ལྟ་བུའི་ཁྱེའུ་ངོ་མཚར་ཅན་ཞིག་སྐྱེས་པ་ལ་ཡིད་རབ་ཏུ་དགའ་བ་དང་། བློན་པོ་ཉེ་བ་སྣང་གྲགས་དེས་བག་མི་ཞིག་ལ་ཁྱེའུ་རིན་པོ་ཆེ་མང་པོ་བསྐུར་ཏེ། ཕོ་བྲང་བྱམས་པ་མི་འགྱུར་དུ་བཙན་པོ་གནམ་རི་སྲོང་བཙན་ལ་སྙན་སེང་ཞུ་རུ་མངགས་པ་དང་། ལྷོ་ཉེ་ནང་གི་ཚོ་ཁག་རེ་རེ་ལ་ངག་འཕྲིན་བཏང་སྟེ། ཁྱེའུར་བཙན་སྟོན་རྒྱ་ཆེན་པོ་ཞིག་བཤམ་རྒྱུའི་དྲིལ་བསྒྲགས་བྱས་པ་ན། ལྷོ་ཉེ་ནང་གི་ཕྱོགས་བཞིའི་མགྲོན་པོ་མཐའ་དག་ཐུ་མི་སྣང་གྲགས་ཀྱི་ཕོ་བྲང་དེར་ཞུགས་ཤིང་། སྐུ་མགྲོན་རྣམས་ཀྱིས་ཁྱེའུ་ངོ་མཚར་མཐོང་བས་རང་དབང་མེད་པར་ངག་ལས། ཐུ་མི་ཨ་ནུ་འདི་ཇི་འདྲའི་ངོ་མཚར་ལྡན་པ་ཞིག་རེད་ཨང་། ཟེར་ཞིང་གཅིག་གིས་10་ལ་གྲགས། 10་ཡིས་100་ལ་བསྙད་པས་རེ་ཞིག་ཁྱེའུའི་མཚན་ལ་ཡང་ཐུ་མི་ཨ་ནུ་ཞེས་གྲགས་སོ། བོད་རྒྱལ་གནམ་རི་སྲོང་བཙན་གྱི་སྲས་སྲོང་བཙན་སྒམ་པོ་དགུང་ལོ་13་བཞེས་པའི་ས་མོ་གླང་གི་ལོར་རྒྱལ་སྲིད་གསར་དུ་སྐྱོང་དུས་ཆོས་སྲིད་ཀྱི་གཙུག་ལག་རྣམ་གཉིས་དོན་གསལ་བར་སྟོན་ཐུབ་པའི་ཡི་གེའི་རྣམ་གཞག་ཆ་ཚང་བ་ཞིག་ངེས་པར་དུ་ཡོད་དུ་འཇུག་དགོས་སོ་ཞེས་ལྡོག་ཏུ་མེད་པའི་ཐུགས་ཀྱི་དམ་བཅའ་བརྟན་པོ་ཡོད་པས། དེའི་ཚེ་བོད་ཀྱི་བློན་པོའི་བུ་བློ་རྣོ་བ་16་ལ་གསེར་གྱི་རྫོང་པ་དང་བཅས་རྒྱ་གར་དུ་ཡི་གེ་སློབ་ཏུ་བཏང་ན་ཡང་། ལ་ལ་ལམ་བགྲོད་དཀའ་བར་འཇིགས་ནས་འགྲོ་མ་ནུས། ལ་ལ་རྒྱ་གར་དུ་ཕྱིན་ཀྱང་ཚད་པས་ཤི། ལ་ལ་རྒྱ་སྐད་མ་ཤེས་པར་ཕྱིར་ལོག་དེ་ནས་རྒྱལ་པོས་སླར་ཡང་ཐུ་མི་སམ་བྷོ་ཊ་ཞེས་བྱ་བའི་ཁྱེའུ་ངག་ཚུལ་བཟང་བ་བློ་གསལ་བ་དཀའ་བ་དང་དུ་ལེན་པའི་སྙིང་སྟོབས་ཅན་གཞན་ཕན་གྱི་ལྷག་བསམ་དཀར་བ་ཞིག་ཡོད་པ་དེ་ལ་བཀའ་གནང་ཞིང་། གསེར་བྱེ་བྲེ་གང་ལ་སོགས་པའི་རྫོང་པ་དང་བཅས་རྒྱ་གར་དུ་བཏང་ངོ་། དེ་ནས་ཐུ་མི་རྒྱ་གར་ཡུལ་ཁམས་ཆེ་བ་ཀུན་ཏུ་ཉུལ་ཞིང་། མཐར་ལྷོ་ཕྱོགས་ཀྱི་མཁས་པ་བྲམ་ཟེ་ཆེན་པོ་ལི་བྱིན་སློབ་དཔོན་དུ་བསྟེན་ནས་ཡིག་རིགས་དུ་མ་མཁས་པར་སྦྱངས། པཎྜི་ཏ་ལྷ་རིག་པའི་སེང་གེ་ཞེས་པ་ལས་སྒྲ་པཱ་ཎི་བ་དང་ཀ་ལཱ་པ། ཙནྡྲ་པ་རྣམས་དང་། རྟོག་ལ་བ་རྒྱལ་པོ་ལུགས་ཀྱི་བསྟན་བཅོས་དང་། རྟོག་ག་བ་པཎྜི་ཏ་ལུགས་ཀྱི་བསྟན་བཅོས། དམ་པའི་ཆོས་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་དང་བཅས་མཐར་ཕྱིན་པ་བསླབ་པ། 619།